ཨི་རན་གྱི་ཐེ་ཧེ་རན་སློབ་ཆེན་གྱི་ནང་དུ་སློབ་ཕྲུག་རྣམས་མཉམ་འཛོམས་བྱས་ཏེ། ཧྥ་རན་སིའི་སྐད་དུ་ཁྲག་ཐིགས་ཞེས་པའི་ཡིག་འབྲུ་སྦྱོར་ཀློག་བྱས་ནས། ཁ་ཆེའི་སྲིད་དབང་སྒེར་གཅོད་གཞུང་མགོ་རྟིང་སློག་དགོས་པའི་མངོན་འདོད་བསྟན། གཙོ་བོར་བུད་མེད་རྣམས་ཀྱིས་སྣེ་ཁྲིད་པའི་ངོ་རྒོལ་ནི་ཨི་རན་གྱི་རྒྱལ་ཡོངས་སུ་ཁྱབ། It's really impressive that for them, ཁོ་ཚོའི་འཇིགས་སྣང་ཁྱོན་ནས་མེད་པར་བཟོས་པ་དང་། ད་ནི་ང་ཚོར་ཤོར་འགྲོ་བ་གཞན་ཅི་ཡང་མེད་སྙམ་པའི་སེམས་ཚོར་ཤུགས་ཆེན་པོ་ཞིག་ཡོང་ཡོད་པས། མུ་མཐུད་དུ་ངོ་རྒོལ་བྱ་རྒྱུའི་འདུན་པ་སྐྱེས་ཡོད་ཟེར། To persist. དེ་སྔོན་གྱི་ངོ་རྒོལ་དེ་2009གི་ལོའི་སྔོ་ལྗང་ལས་འགུལ་ཁྲོད་དུ་སྲིད་གཞུང་གི་མགོ་རྟིང་སློག་ཐུབ་མེད། ད་ལྟ་འདོད་བློ་མ་ཁེངས་པ་དེ་ནི་དཔལ་འབྱོར་ཉམས་ཉེས་དང་རྒྱལ་ནང་གི་གཉའ་གནོན་ཁྲོད་ཀྱི་ཆབ་སྲིད་འགལ་ཟླ་ཞིག་ཆགས་ཡོད་ཅེས་ཉམས་ཞིབ་པས་བརྗོད། ད་ནི་སྲིད་དབང་སྒེར་གཅོད་པའི་ལས་དོན་ཞིག་ལ་སྐྱོན་བརྗོད་བྱེད་པ་མ་ཡིན་པར། མང་ཚོགས་ཀྱིས་སྲིད་དབང་སྒེར་གཅོད་གཞུང་དེ་ལ་རྩད་ནས་ཡིད་ཐང་ཆད་པའི་རྣམ་འགྱུར་སྟོན་བཞིན་ཡོད་ཟེར། This is the population saying they're done with the regime in its entirety. ངོ་རྒོལ་བྱེད་མཁན་བཅུ་ཕྲག་འགའ་ཞིག་གི་ཚེ་སྲོག་འཕྲོག་པ་དང་། སྲིད་དབང་སྒེར་གཅོད་གཞུང་དེར་མུ་མཐུད་དུ་ངོ་རྒོལ་ལ་དྲག་གནོན་བྱ་བཞིན་ཡོད། It has not yet deployed the Revolutionary Guards. ཁོ་ཚོས་ད་རུང་གསར་བརྗེའི་སྲུང་མི་མངགས་མེད། དེར་བརྟེན་ཁོ་ཚོར་དྲག་གནོན་བྱེད་པའི་ནུས་སྟོབས་ཆེན་པོ་ཞིག་ཡོད་པས། ལས་འགུལ་དེ་གི་མགོ་གནོན་པར་བཀོལ་སྲིད་པ་རེད་ཟེར། དབྱིན་ཇིའི་བདུན་ཕྲག་སྔོན་མའི་ནང་ཨ་རི་དང་ཁེ་ན་ཌ་གི་རྗེས་འབྲངས་ཏེ་ཨི་རན་གྱི་ཀུན་སྤྱོད་ཉེན་རྟོག་པའི་མཐོ་རིམ་འགོ་ཁྲིད་དག་ལ་ཉེས་ཆད་བཅད། དེ་ནི་ཡོ་རོབ་མནའ་འབྲེལ་གྱི་རྒྱལ་ཁབ་ཚང་མའི་ནང་ལག་བསྟར་བྱེད་དགོས་ཟེར། That needs to be expanded across the European Union. ཡོ་རོབ་ཏུ་བུད་མེད་གྲོས་ཚོགས་འཐུས་མི་དང་གྲགས་ཅན་མི་སྣ་རྣམས་ཀྱིས་སྐྲ་བཏུམས་ནས་ཨི་རན་གྱི་བུད་མེད་ལ་གདུང་སེམས་མཉམ་སྐྱེད་བྱེད། གྲོང་ཁྱེར་ཁ་ཤས་ཤིག་ཏུ་སྐད་འབོད་ཀྱང་བྱས། ང་ཚོ་ཨི་རན་མི་དམངས་ཀྱི་མགྲིན་ཚབ་པ་བྱེད་ཀྱི་ཡོད། ང་ཚོས་འདི་ནས་དབྱིན་ཇི་གཞུང་ལ་མངོན་གསལ་དོད་པའི་རྣམ་འགྱུར་སྟོན་དགོས་པའི་འབོད་སྐུལ་རྒྱག་པ་ཡིན་ཟེར། རྔམ་སྟོན་ཁྲོམ་སྐོར་འདི་ནི་ཨ་རི་དང་ཡོ་རོབ་ཀྱིས་ཨི་རན་དེ་2015ལོའི་རྡུལ་ཕྲན་གྲོས་མོལ་གྱི་མོས་མཐུན་ཐང་དུ་ཕྱིར་འབབ་དགོས་པའི་གྲོས་མོལ་བྱེད་བཞིན་པའི་སྐབས་སུ་བྱུང་ཡོད། ཧྥ་རན་སིའི་སྲིད་འཛིན་མ་ཁི་རོན་གྱིས་གཟའ་ལྷག་པའི་ཉིན་ཨི་རན་གྱི་དྲག་གནོན་ལ་ཁ་རྡུང་བཏང་བ་དང་ལྷན། ཧྥ་རན་སི་ཡིས་རྡུལ་ཕྲན་མཚོན་ཆ་ཁྱབ་གདལ་མི་ཡོང་བའི་ཐད་འབད་བརྩོན་བྱེད་བཞིན་ཡོད་ཟེར། ཉམས་ཞིབ་པ་ཏཱ་ལེ་བུ་ལུ་ཡིས། རྡུལ་ཕྲན་གྲོས་མོལ་ནི་ཚར་སོང་བ་དང་། དེ་ནི་འདི་ནས་མཚམས་འཇོག་དགོས་ཞེས་བརྗོད། That money, that deal would enrich the regime's security apparatus. མ་དངུལ་དེ་དང་གྲོས་མཐུན་དེ་ཡིས་སྲིད་དབང་སྒེར་གཅོད་གཞུང་དེ་གི་བདེ་འཇགས་གོ་མཚོན་ཇེ་ལེགས་སུ་གཏོང་རྒྱུ་རེད། བདེ་འཇགས་གོ་མཚོན་ཞིག་པ་དེ་ཕྱི་རྒྱལ་ལ་བཙན་དྲག་དང་རྒྱལ་ནང་དུ་གཉའ་གནོན་བྱེད་པར་བཀོལ་བཞིན་པ་ནི་འདས་པའི་བདུན་ཕྲག་བཞི་གི་རིང་དུ་ང་ཚོས་གསལ་བོར་མཐོང་ཡོད་ཟེར། ཉམས་ཞིབ་པ་འདི་ཡིས། ནུབ་ཕྱོགས་རྒྱལ་ཁབ་དག་གིས་མིས་བཟོས་འཁོར་སྐར་བརྒྱུད་ནས་མང་ཚོགས་ལ་དྲ་ལམ་དང་མཐུད་ཐུབ་པ་བྱས་ནས། སྲིད་གཞུང་གི་དྲ་ལམ་དམ་དྲག་ཕམ་ཉེས་སུ་གཏོང་བ་སོགས་ཀྱི་ཁ་ཡོད་ལག་ཡོད་ཀྱི་རོགས་སྐྱོར་བྱ་དགོས་ཟེར།